This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་རབ་བྱུང་17བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་12ཀྱི་ཚེས་5དང་ཕྱི་ལོ་2025ལོ་ཟླ་2པ་གི་ཚེས་3རེས་གཟའ་ཟླ་བ་ཉིན། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གདན་ས་སེ་ར་དང་སྨད་རྒྱུད་གྲྭ་ཚང་བཀྲ་ཤིས་ལྷུན་པོ་བཅས་ནས་སྐུ་ཚེ་ཞབས་པད་བརྟན་པོའི་བརྟན་བཞུགས་བསྟར་འབུལ་ཞུ་བཞིན་པའི་གནས་ཚུལ་གསར་འགྱུར་ཁག་དང་། དེ་ནས་ཆུ་བཞི་སྒང་དྲུག་ཅེས་པའི་བོད་ཀྱི་གློག་བརྙན་ཡུ་རོབ་ནེ་དར་ལེན་ཌི་གི་གྲོང་ཁྱེར་རོ་ཊར་ཌམ་ནང་དངོས་སུ་གཟིགས་འབུལ་ཞུས་པ། དེ་བཞིན་བོད་ཀྱི་ལོ་གསར་དེའང་བོད་ཀྱི་ལོ་ཐོ་གཞིར་བཟུང་གིས་གཅིག་གྱུར་ཅིག་གཏོང་ཐུབ་ན་བོད་སྤྱི་ལ་ཁེ་ཕན་ཧ་ཅང་ཆེན་པོ་ཡོད་པའི་སྐོར་ཆེད་མཁས་པས་བརྗོད་པའི་ཆེད་སྒྲིག་གི་ལེ་ཚན་བཅས་དེ་རིང་གི་གོང་འཁོད་ཀྱི་ལས་རིམ་ཁག་རིམ་པ་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གདན་ས་སེ་ར་དང་སྨད་རྒྱུད་གྲྭ་ཚང་བཀྲ་ཤིས་ལྷུན་པོ་བཅས་ནས་སྐུ་ཚེ་ཞབས་པད་བརྟན་པོའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལོ་འདིའི་སྤྱི་ཟླ་དང་པོའི་ཚེས་5ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མི་གཞིས་ཆགས་སུ་ཞབས་སོར་འཁོད་གནང་མཛད་དེ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་བཞུགས་ཞག་མཛད་པ་དང་། མཛད་འཆར་གཞིར་བཟུང་ལྟར་ན། ཟླ་འདིའི་ཚེས་5ཉིན་སེ་ར་བྱེས་སྨད་གཉིས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པོའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། དེ་ནས་ཚེས་15ཉིན་གདན་ས་བཀྲ་ཤིས་ལྷུན་པོ་དང་། ཡང་སྦེལ་ཀོབ་པའི་ཉེ་འཁྲིས་སུ་ཆགས་པའི་ཧིན་སུར་ར་ཇི་ལན་བོད་མི་གཞིས་ཆགས་སུ་རྟེན་གཞི་གནང་བའི་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཁག་ཅིག་ཡོད་འདུག་རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་2025ཟླ་དང་པོ་གི་ཚེས་5ཉིན་ལྷོ་ཕྱོགས་སུ་ཞབས་སོར་འཁོད་གནང་ཡོད་པ་དང་། ཚེས་8ནས་བཟུང་འདས་པའི་བདུན་ཕྲག་གསུམ་ལྷག་ཙམ་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་། ཀོ་ལི་གྷལ། དགེ་ལྡན་གླིང་། ཧིན་སུར་ར་ཇི་ལན། སྦེལ་ཀོབ་པའི་ལུགས་བསམ་དང་བདེ་སྐྱིད་སླར་གསོ་བཅས་པ་ནང་གནས་སྡོད་སེར་སྐྱ་ཕོ་མོ་ལོ་ན་ཁྲི་གཅིག་ཡན་ཆད་དང་དབང་པོ་སྐྱོན་ཅན་ནད་གཞོན་བཅས་པ་མི་གྲངས་4500ལྷག་ཙམ་དང་། ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་རིགས་དང་རྒྱ་གར་བ་ཕྱི་རྒྱལ་ནས་ཆེད་བཅར་ཞུས་པའི་མི་མང་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་སོགས་ལ་མཇལ་ཁ་བསྩལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདིའི་སྤྱི་ཟླ་བདུན་པ་གི་ཚེས་6ནས་བཟུང་ལོ་འཁོར་གཅིག་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་ལྟར་དགུང་གྲངས་90ཐམ་པ་ཕེབས་ཀྱི་ཡོད་པའི་སྐུ་འོག་གི་དགའ་སྟོན་གྱི་མཛད་སྒོ་ཙམ་མ་ཡིན་པར་ལོ་འཁོར་མོ་བྱམས་བརྩེ་གི་ལོ་ཞེས་སྲུང་བརྩི་ཞུ་རྒྱུ་གི་གསལ་བསྒྲགས་གནང་བ་དང་། ཆ་རྐྱེན་གོ་སྟོན་གོ་སྒྲིག་ཚོགས་ཆུང་ཡང་བཙུགས་གནང་ཡོད་པ་རེད། ཆུ་བཞི་སྒང་དྲུག་ཅེས་པའི་བོད་ཀྱི་གློག་བརྙན་ཡུ་རོབ་ནེ་དར་ལེན་ཌི་གི་གྲོང་ཁྱེར་རོ་ཊར་ཌམ་ནང་དངོས་སུ་གཟིགས་འབུལ་ཞུས་འདུག་སྤྱི་ཟླ་གཉིས་པ་གི་ཚེས་1ཉིན་བཙན་བྱོལ་ནང་དབྱིན་སྐད་དུ་བཟོ་སྐྲུན་བྱས་པའི་ཆུ་བཞི་སྒང་དྲུག་ཅེས་པའི་བོད་ཀྱི་གློག་བརྙན་དེ་བཞིན་ཡུ་རོབ་ནེ་དར་ལེན་ཌི་གི་གྲོང་ཁྱེར་རོ་ཊར་ཌམ་ནང་དངོས་སུ་གཟིགས་འབུལ་ཞུས་པ་དང་། སྐབས་དེར་གློག་བརྙན་དེའི་འཁྲབ་ཁྲིད་པ་ཁྱིམ་ཚང་གཞན་ཕན་ལགས་ཕེབས་ནས་གཟིགས་མོ་བ་ཚོ་ལ་གཏམ་བཤད་གནང་སྐབས། གློག་བརྙན་འདི་ནི་རྒྱ་ནག་གཞུང་ལ་ཁ་གཏད་ཀྱི་གློག་བརྙན་ཞིག་ཡིན་ཞེས་གསུངས་པ་དང་ཆབས་ཅིག་གློག་བརྙན་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90ཕེབས་པའི་སྐུའི་འཁྲུངས་སྐར་གྱི་གོ་སྟོན་དང་། དེ་བཞིན་བོད་ཀྱི་དཔའ་བོ་དཔའ་མོ་དང་བོད་ནང་གི་བོད་མི་ཚོ་ལ་ལེགས་སྐྱེས་སུ་ཕུལ་བ་ཡིན་ཞེས་གསུངས་འདུག But this is the most audacious Tibetan film ever made against the Chinese government. And I proudly stand here in front of you today as the writer, director, producer, and the music composer of the film. And I dedicate this film to His Holiness this year, the 90th birthday of His Holiness. And I dedicate this film to all our warriors and all our heroes, and to the Tibetan brothers and sisters inside Tibet. Thank you very much. Enjoy yourself. སྐབས་དེར་སྦེལ་ཇམ་དང་ཧྥ་རན་སི་སོགས་ནས་བོད་པ་མང་པོ་སྒོ་འབྱེད་ཉིན་གློག་བརྙན་འདི་ལྟ་བར་ཡོང་ཡོད་པ་རེད། གློག་བརྙན་དེ་བཞིན་ཉེ་ལམ་གཞུང་འབྲེལ་གྱི་ཐོག་ནས་ཡུ་རོབ་ནེ་དར་ལེན་ཌི་གི་རོ་ཊར་ཌམ་གྲོང་ཁྱེར་གྱི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་54ནང་གདན་འདྲེན་བྱས་པའི་ཁོངས་སུ་ཚུད་ཡོད་པ་རེད། ཧྥ་རན་སིའི་རྒྱལ་ས་ཕ་རི་སི་ལ་ཡོད་པའི་མིའུ་ཛི་ཡམ་ཇེ་མེད་འགྲེམས་སྟོན་ཁང་དུ་བོད་མི་50ལྷག་གིས་ངོ་རྒོལ་ལས་འགུལ་ཐེངས་19པ་དེ་སྤེལ་འདུག་ཟླ་འདིའི་ཕྱི་ཚེས་2ཉིན་ཧྥ་རན་སིའི་རྒྱལ་ས་ཕ་རི་སི་ལ་ཡོད་པའི་མིའུ་ཛི་ཡམ་ཇེ་མེད་འགྲེམས་སྟོན་ཁང་གི་མདུན་དུ་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་མཉམ་འབྲེལ་ཐོག་བོད་མི་50ལྷག་གིས་ངོ་རྒོལ་ལས་འགུལ་ཐེངས་19པ་དེ་སྤེལ་བའི་སྐོར་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འབྲེལ་མཐུད་པ་ཏི་བེད་བསྟན་འཛིན་ལགས་ནས་གསུངས་རྒྱུར། ང་ཚོ་ལ་གཙོ་བོ་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཤོག་བུ་ཨ་ནི་ལོ་གཅིག་ནས་ཤོག་བུ་བཀྲམ་རྒྱུ་རེད་རོ། ཨ་ནི་ཁོང་ཚོ་གླེང་ཚོ་དོ་སྣང་སྤྲད་ཨིན་འདྲ་བྱས་རྗེས་ད་ ལོ་ཆུང་བ་དེ་ཚོ་ལུང་པ་དེ་སྐད་ཡག་པོ་ཤེས་ཀྱི་ཡོད་སོང་ཙང་ནི་ཁོང་ཚོས་ཀྱི་དྲི་བ་མང་པོ་ཞིག་བཏང་ཡིན་དེ་བྱས་ནི་ཤོག་གུ་དེ་ད་དོན་དག་ག་རེ་བྱས་པའི་ཚང་མ་ཁོང་ཚོས་ད་ལ་དོ་སྣང་ཞེ་པོ་སྤྲད་གནང་གི་འདུག་ཁོང་གིས་དེ་རིང་གི་ལས་འགུལ་དུས་སུ་བོད་མི་གཞོན་སྐྱེས་མང་པོ་གིས་ཧྥ་རན་སི་གི་སྐད་ཡག་པོ་ཤེས་ཀྱི་ཡོད་ཙང་ངག་ཐོག་ཏུ་ཡིག་ཐོག་ནས་ཕར་འགྲོ་ཚུར་གི་མི་མང་ལ་འགྲེལ་བཤད་རྒྱག་སྐབས་མི་ཚོས་དྲི་བ་མང་པོ་དྲིས་ཏེ་དོ་སྣང་གནང་བཞིན་པ་སོགས་གསུངས་ཡོད་པ་རེད། དེ་བཞིན་དེ་རིང་གི་ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཧྥ་རན་སི་ཡན་ལག་གི་ཚོགས་ཟུར་བསྟན་འཛིན་རྣམ་རྒྱལ་ལགས་ནས་མུ་མཐུད་དུ་ཧྥ་རན་སི་གི་འགྲེམས་སྟོན་ཁང་ལ་ངོ་རྒོལ་བྱེད་དགོས་པའི་སྐོར་གསུངས་དོན་དུ། འདི་ནས་ང་ཚོས་དྲི་བ་ག་རེ་བཀོད་ཡིན་ཟེར་ན་ནི་བོད་ལབ་ཡ་དེ་མགོ་ནས་རེད་བ། ཁོ་རང་ཚོ་གི་ད་ལྟ་འགྲེལ་བཤད་ནང་ལ་རེད་བ། ཨ་ནི་ད་ལྟ་ཧི་མ་ལ་ཡ་གི་འཇིག་རྟེན་ལབ་ཡ་དེ་ཕར་སྔོན་མ་ཡིན་ན་བོད་དང་ནེ་པཱལ་རེད། འདི་ག་ཚོད་ནས་ག་དུས་བཟོས་ཐུབ་ཀྱི་རེད་ཟེར་ལབ་དུས་ང་ལ་ལན་གཙང་མ་ཞིག་ཁྱོན་རང་གསུངས་མ་སོང་། ད་འདི་ཡིན་ཙང་ནི་ང་ཚོ་ད་ལྟ་མུ་མཐུད་ནས་སྐད་འབོད་བྱེད་དགོས་ཡ་རྒྱུ་མཚན་འདི་ཆགས་ཀྱི་འདུག་ན་ནིང་གི་སྤྱི་ཟླ་12ཀྱི་ཟླ་མཇུག་ལ་ང་ཚོ་Museum Jammet འགྲེམས་སྟོན་ཁང་གི་ཚོགས་གཙོ་མཉམ་དུ་ཐུག་འཕྲད་ཀྱིས་གླེང་མོལ་སྐབས་སུ་ཁོང་གིས་བོད་དེ་མུ་མཐུད་དུ་འཇོག་རྒྱུ་གསུངས་སོང་བ་དང་ཁོང་ཚོ་ངོས་ནས་བོད་ཀྱི་མིང་དེ་བསྒྱུར་ནས་ཧི་མ་ལ་ཡ་གི་འཇིག་རྟེན་དུ་བསྒྱུར་བའི་དྲི་བ་བཏང་ཡང་ལན་འདེབས་ཚང་མ་སོང་ལ་ད་ལྟ་བར་དུ་འགྱུར་བ་གང་ཡང་བཏང་མེད་པས་ཁོང་ཚོས་མུ་མཐུད་དུ་ངོ་རྒོལ་བྱེད་པའི་དགོས་པ་རྒྱུ་མཚན་གསུངས་ཡོད་པ་རེད། དབུས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ཁྱབ་ཁོངས་སུ་གཏོགས་པའི་ཡུ་རོབ་བྱང་ཕྱོགས་ཀྱི་རྒྱལ་ཁབ་ཁག་གི་ས་གནས་སྤྱི་དམངས་ཀྱི་ཚོགས་པ་ཁག་གི་ཚོགས་འདུ་ཐེངས་གཉིས་པ་དེ་ཌེན་མཱརཀ་རྒྱལ་ས་ཀོ་པན་ཧ་གན་དུ། 2025ཟླ་དང་པོ་གི་ཚེས་31ཉིན་དབུ་འཛུགས་ཀྱིས་བོད་དོན་ཞུ་གཏུག་གི་ཐབས་ཇུས་དང་འཆར་གཞི་བཀོད་སྒྲིག་གནང་ཚུལ་གྱི་ཚོགས་འདུ་དེ་སྤྱི་ཟླ་2པ་གི་ཚེས་1ཉིན་མཇུག་སྒྲིལ་གནང་འདུག་ཚོགས་འདུ་ཐོག་དབྱིན་ཡུལ་དང་། ལི་ཐུ་ཝེ་ཡ། ཨེ་སི་ཏོ་ནི་ཡ། ཧྥིན་ལན། སུའེ་ཏན། ནོར་ཝེ། ཌེན་མཱརཀ་བཅས་རྒྱལ་ཁབ་བརྒྱད་ནས་མི་སྣ་25མཉམ་ཞུགས་གནང་ཡོད་པ་དང་རྒྱལ་ཁབ་ཁག་གི་ཕན་ཚུན་མཉམ་འབྲེལ་གྱིས་བོད་དོན་རྒྱབ་སྐྱོར་ཐོབ་ཐབས་སུ་ལས་དོན་སྤེལ་ཚུལ་ཐད་གོ་སྒྲིག་གནང་སྟེ། ཡུ་རོབ་ཡུལ་ལུང་ཁག་ཏུ་བོད་དོན་ཞུ་གཏུག་གི་ཐབས་ཇུས་དང་འབྲེལ་གཏུག་བྱེད་སྟངས་ཀྱི་ཐད་ལ་སྦྱོང་བརྡར་དང་གྲོས་བསྡུར་གནང་ཡོད་པ་རེད། ཚོགས་འདུ་འདིའི་སྐོར་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་ཅན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། དབྱིན་ལན་དོན་ཁང་གི་ཁྱབ་ཁོངས་ལ་ཡོད་པའི་བོད་རིགས་ཚོགས་པ་ཁག་ཚོགས་གཙོ་རྣམ་པ་དང་། དེ་ནང་བཞིན་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་ཞིག་གནང་གི་ཡོད་རེད། ཨ་ནི་རྩ་བའི་དེ་ཟླ་ཉིན་ལོ་ལ་ཅིག་གི་ཚོགས་འདུ་ཞིག་གནང་རེད། ད་ལན་དེ་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད། ཁ་སང་ཉི་མ་ཆེད་མངགས་དང་ད་རིང་དེ་རིང་ང་ཚོ་གི་བརྗོད་གཞིའི་ལྟེ་བ་དེ་ཨ་མི་རི་ཀ་གི་ད་ལྟ་Resolve Tibet Act དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་དེ་དང་ཆ་འདྲ་བ་ཅིག་ཨ་ནི་ཡུ་རོབ་རྒྱལ་ཁབ་སོ་སོའི་ནང་ལ་ཨ་ནི་དེ་དང་ཆ་འདྲ་བ་ཅིག་ལས་འགུལ་གང་གང་སྤེལ་འདུག་དེ་དང་ཨ་ནི་གནད་དོན་དེ་འདྲའི་རྒྱལ་ཁབ་སོ་སོའི་ནང་ལ་ཨ་ནི་བོད་དོན་དང་འབྲེལ་བའི་གནད་དོན་གང་དང་མི་ཌི་ཡ་ནང་ལ་ཨ་ནི་ཡང་གནས་ཚུལ་ཁྱབ་སྤེལ་ཆེན་པོ་བྱུང་བ་རིགས་དང་ཡང་དེ་ནང་བཞིན་ཡང་གནད་དོན་འགའ་ཤས་མི་ཌི་ཡ་ནང་ཁྱབ་སྤེལ་ཆེན་པོ་མ་བྱུང་ནའི་ཡང་ཅིག་གི་དེ་ད་གནད་འགག་ཆེན་པོ་ཅིག་ཆགས་ག་སོ་ད་ནི་དེ་Resolve Tibet Act དང་ཆ་འདྲ་བ་ཅིག་ད་འདི་ལ་ཕན་པ་དེ་མ་འོངས་པ་ཡང་ལས་འགུལ་སྤེལ་གྱི་དེ་འདྲ་ཡོད་དེ་འདྲའི་སྐོར་ལ་འདུག་སེ་ཁྲིད་གནང་བ་རེད། ཡང་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ཀྱིས་གསུངས་དོན་དུ། དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཡོད་པའི་གི་རྒྱལ་ཁབ་ཁག་11ཡོད་རེད། རྒྱལ་ཁབ་ཁག་11འདིའི་ནང་ལོགས་ལ་ཡ་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་ད་ག་ནང་བཞིན་བོད་རིགས་ཚོགས་པ་ཨ་ནི་ཚང་མ་དེ་ལ་ད་ང་ཚོ་ཌེན་མཱརཀ་གི་རྒྱལ་ས་ཀོ་པན་ཧེ་གན་ལ་ཉི་མ་གཉིས་དང་ཕྱེད་ཀ་རིང་ལ་སྤྱི་ཟླ་དང་པོའི་ཚེས་པ་30ཉི་མ་ཕྱེད་ཀ་ཨ་ནི་སྤྱི་ཟླ་དང་པོའི་ཚེས་པ་31ཨ་ནི་སྤྱི་ཟླ་2པའི་ཚེས་1ལ་ང་ཚོ་དེ་ཚོགས་འདུ་གཅིག་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་གོ་སྒྲིག་ཞུ་ཡས་འདི་གས་ཨ་ནི་ང་ཚོ་ད་ས་གནས་ས་ཐོག་ལ་ཡོད་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ད་དབྱིན་ཇི་ནང་ལ་ཡིན་ན་Tibet Support Committee བྱས། ཨ་ནི་ས་གནས་བོད་རིགས་ཚོགས་པ་གིས་ཨ་ནི་མཐུན་འགྱུར་གནང་གི་ཡོད་རེད། ས་གནས་བབ་ཀྱི་ཐོག་ལ་རེད་བ། ཨ་ནི་འདི་ཚོགས་འདུ་འདིའི་ནང་ལོགས་ལ་ཡ་ད་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལས་འགུལ་ག་རེ་སྤེལ་བ་ར་བྱས་ནས་ཨ་ནི་འདི་ཚོ་ནུས་པ་ལྡན་པ་ཡོང་ཡ་གི་ཐད་ལ་ཡ་ཨ་ནི་ཚོགས་མི་ཕན་ཚུན་ཉམས་མྱོང་སྤེལ་རེས་རེད། ད་ག་ནང་བཞིན་ཡང་ད་ང་ཚོ་དེ་སྦྱོང་བརྡར་གནང་མཁན་གྱི་ངོས་ནས་ཞུ་གཏུག་དེ་ཚོ་ནུས་པ་ལྡན་པ་ཡོང་ཡ་ལ་ཡ་ད་ཅིག་ཐབས་ལམ་ག་རེ་ག་རེ་ཡོད་མེད་ཨ་ནི་དེ་འདྲའི་གི་ངོ་སྤྲོད་དང་འབྲེལ་བའི་ཚོགས་འདུ་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚོགས་འདུ་འདིའི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་ཡན་ལག་གི་འགན་འཛིན་བཀྲས་མཐོང་དབང་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡང་གསུངས་ན། བགྲོ་གླེང་གི་ཚོགས་འདུ་འདིའི་ཐོག་ལ་བོད་དོན་ཞུ་གཏུག་པ་མཉམ་ཞུགས་གནང་མཁན་སོ་སོ་གི་རྒྱལ་ཁབ་ཀྱི་བོད་ལ་མིང་འབོད་ཚུལ་དང་ཨ་རི་གི་བོད་དོན་སྲིད་ཐབས་ཀྱི་ཁྲིམས་ཡིག་དང་འདྲ་བོ་གི་བོད་གཏན་འབེབས་གནང་རྒྱུ་ལ་ཐག་ཉེ་ལུགས་ཇི་ཙམ་ཡོད་མེད་ལ་དཔྱད་ཞིབ་གནང་རྒྱུ་ཡིན་འདུག་རེས་གཟའ་ཉི་མ་ཉིན་International Tibet Network རྒྱལ་སྤྱིའི་བོད་དོན་དྲ་བའི་འགན་འཛིན་Madam McKeown དང་KAC བོད་དོན་རྒྱབ་སྐྱོར་ཚོགས་པ་གི་འཐུས་མི་Gloria Montgomery རྣམ་གཉིས་ཀྱིས་ཚོགས་ཐེངས་གཉིས་པ་གི་ཐོག་སྦྱོང་བརྡར་གནང་ཡོད་པ་དང་མཉམ་ཞུགས་པ་རྣམས་ལ་བོད་དོན་རྒྱབ་སྐྱོར་གྱི་ཐབས་ཇུས་ཡར་རྒྱས་གཏོང་ཚུལ་དང་ཡུལ་ཐང་དང་འཕགས་བོད་རྒྱང་རིང་པོ་གི་མིའི་དབྱེ་བ་དབྱེ་སྟངས་ཀྱི་ཐད་ལམ་སྟོན་གནང་བ་དང་། Gloria Montgomery གིས་ཆབ་སྲིད་མི་སྣ་དང་ཤུགས་རྐྱེན་ཅན་གྱི་མི་སྣ་དང་མཉམ་དུ་དོན་དང་ལྡན་པའི་རྒྱལ་སྤྱིའི་ཚོགས་འདུ་ཚོགས་སྟངས་ཀྱི་ཐད་ངོ་སྤྲོད་ཀྱིས་བོད་དོན་ཞུ་གཏུག་སྐབས་དོན་དམ་གྱི་འབྲེལ་གཏུག་བྱེད་དགོས་པའི་ལག་ལེན་གྱི་ནུས་པ་ཁག་ངོ་སྤྲོད་གནང་འདུག་ཡུ་རོབ་ས་ཁུལ་གྱི་བོད་པ་གི་ཚོགས་པ་ཁག་གི་འཐུས་མི་རྣམས་ཀྱིས་ཡུ་རོབ་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ནང་ཨ་རིའི་བོད་དོན་གྱི་དཀའ་རྙོག་སེལ་ཐབས་ཀྱི་ཕན་གཏན་འབེབས་གནང་བ་ལྟར་འོག་གཏན་འབེབས་ཡོང་ཐབས་སུ་ཐབས་ཇུས་ཀྱི་ལས་འགུལ་ནང་འཆར་གཞི་ལྡན་པའི་སྒོ་ནས་སྤེལ་རྒྱུ་གི་སླར་གསོ་ཡང་ཁས་ལེན་གནང་བ་དང་སྦྲགས། ཚོགས་འདུ་དེ་ཡུ་རོབ་ཡོངས་ཀྱི་བོད་དོན་ལས་འགུལ་སྤེལ་ཚུལ་སྲ་བརྟན་གཏོང་བ་ལ་ལས་རིམ་གོ་སྒྲིག་གནང་མཁན་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་གིས་ངང་སྒུག་འདུན་པོ་གནང་བར་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་རིའི་ཊམ་ཕུ་གི་སྲིད་གཞུང་གིས་རྒྱ་ནག་དང་ཨ་རི་གི་ཕན་ཚུན་བར་གྱི་རྩོད་རྙོག་ཟླ་བ་དུ་མི་ཡོང་བ་གི་ཆེད་རྒྱ་ནག་ལ་ཨ་རི་དང་གྲོས་མོལ་བྱེད་རྒྱུ་གི་སྒོ་མོ་ཕྱེ་བ་དང་སྦྲགས། རྒྱ་ནག་གི་ནང་འདྲེན་ལ་དུས་ཡུན་རིང་པོ་གི་རིང་ཁྲལ་འབབ་སྤར་བཞིན་པ་འཇིགས་སྐུལ་བྱེད་བཞིན་པ་གི་བརྒྱ་ཆ་10་བཀག་ཡོད་པ་མཁྱེན་རྟོགས་བྱས་འདུག་དེའི་ཐད་ལ་རྒྱ་ནག་དཔལ་འབྱོར་དང་ཚོང་འབྲེལ་ལྷན་ཁང་གིས་བརྗོད་པའི་ནང་། རྒྱ་ནག་ཕྱོགས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ཁྲལ་འབབ་ཀྱི་གནད་དོན་དེའི་ཐད་འཛམ་གླིང་ཚོང་དོན་སྒྲིག་འཛུགས་ཐོག་ཁ་གཏད་གདོང་ལེན་བྱེད་ཀྱིན་པ་བརྗོད་པ་ལས་ལག་ལེན་གང་བསྟར་མིན་གྱི་ཞིབ་ཕྲ་གི་གནས་ཚུལ་གསལ་བཤད་བྱས་མེད་པ་རེད། ཨ་རིའི་སྲིད་འཛིན་ཊམ་ཕུ་གིས་རེས་གཟའ་སྤེན་པ་ཉིན་ཁ་ན་ཌ་དང་མེག་སི་ཀོ་ནང་འདྲེན་གྱི་ཚོང་ཟོག་ཐད་ལ་སྒོ་ཁྲལ་བརྒྱ་ཆ་25་སྤར་ཡོད་པ་དང་། དེ་བཞིན་རྒྱ་ནག་གིས་ཨ་རིའི་ནང་དུ་མི་གི་ཚེ་སྲོག་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱིན་ཡོད་པའི་དུག་རྫས་ཧྥན་ཊ་ནལ་གྱི་བཞུར་རྒྱུན་བཀག་འགོག་བྱེད་དགོས་ཞེས་བརྗོད་དེ། རྒྱ་ནག་གི་ནང་འདྲེན་ཚོང་ཟོག་ལ་བརྒྱ་ཆ་10་སྤར་ཡོད་པ་རེད་འདུག་ཡང་གོང་ཞུས་རྒྱ་ནག་གི་ཚོང་དོན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་སྲིད་འཛིན་ཊམ་ཕུ་གི་བྱེད་སྟངས་དེ་ནི་རྒྱལ་སྤྱི་གི་ཚོང་དོན་འགྲོ་ལུགས་ལ་ཚབས་ཆེ་བོ་གི་ཁྲིམས་འགལ་ཆགས་པ་རེད་ཅེས་བརྗོད་པ་དང་སྦྲགས། ཨ་རི་ཕྱོགས་ནས་གྲོས་མོལ་གསལ་པོ་དང་མཉམ་ལས་ཤུགས་ཆེར་གཏོང་དགོས་ཞེས་འབོད་སྐུལ་བྱས་པ་གནས་ཚུལ་གསར་པའི་ནང་མུ་མཐུད་དུ་བཀོད་འདུག་ལ། ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ཉིང་གིས་ཚོང་དོན་གྱི་དམག་འཁྲུག་ནང་སུ་ལའང་ཁེ་ཕན་མེད་པ་རྒྱ་ནག་གིས་ཡིད་ཆེས་བྱེད་ཀྱི་ཡོད་པ་བརྗོད་འདུག་པ་ཁར། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གོང་ཞུས་དུག་རྫས་ཧྥན་ཊ་ནལ་གྱི་སྐོར་བརྗོད་དུས། ཧྥན་ཊ་ནལ་ནི་ཨ་རི་གི་གནད་དོན་ཞིག་རེད། རྒྱ་ནག་གི་ཕྱོགས་ནས་ཨ་རི་དང་མཉམ་དུ་དུག་རྫས་འགོག་ཐབས་ཀྱི་ལས་དོན་ཤུགས་ཆེ་སྤེལ་བའི་ཁར། གྲུབ་འབྲས་ཡང་གཟེངས་སུ་ཐོན་པ་ཞིག་བྱུང་བ་རེད་ཅེས་བརྗོད་པ་གནས་ཚུལ་ནང་མུ་མཐུད་དུ་གསལ་འདུག་རྒྱ་ནག་གིས་ཐའེ་ཝན་གྱི་མངའ་ཁུལ་དུ་གནམ་དམག་གནམ་གྲུ་དང་གྲུ་གཟིངས་སོགས་བཏང་ཡོད་པའི་གནས་ཚུལ་འདུག་ཐའེ་ཝན་བདེ་སྲུང་ལས་ཁུངས་ནས་སྤྱི་ཚོགས་དྲ་ལམ་X་ནང་གནས་ཚུལ་བཀོད་འདོན་བྱས་པ་ལྟར་ན། ད་རེས་རེས་གཟའ་ཉི་མ་གི་སྔ་དྲོ་ཐའེ་ཝན་གྱི་འབྲེལ་ཡོད་ཚན་པས་ཤེས་རྟོགས་བྱུང་དོན་ལ། ཐའེ་ཝན་གྱི་ས་ཚིགས་དུ་འཁེལ་བའི་ཐོག་རྒྱ་ནག་གིས་གནམ་དམག་གནམ་གྲུ་བརྒྱད་དང་མཚོ་དམག་གྲུ་གཟིངས་ལྔ་འགྲེམས་སྤེལ་བྱས་ཡོད་འདུག་དེ་དང་ཕྱོགས་མཚུངས་རེས་གཟའ་སྤེན་པ་ཉིན་རྒྱ་ནག་བཅིངས་འགྲོལ་དམག་མི་གིས་ཐད་འཕུར་གནམ་གྲུ་དང་གྲུ་གཟིངས་བཏང་ཡོད་པ་བཅས། འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་གིས་ཐའེ་ཝན་གྱི་ས་ཚིགས་ཐོག་གནམ་དམག་གནམ་གྲུ་དང་ཡང་ན་མཚོ་ཐོག་ནས་གྲུ་གཟིངས་གཏོང་བ་སོགས་ཀྱི་སྡིགས་ར་བསྐུལ་བའི་བྱ་སྤྱོད་སྤེལ་བཞིན་ཡོད་འདུག་སྤྱིར་བཏང་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་མོ་གི་བར་ཆབ་སྲིད་ཀྱི་རྙོག་དྲ་དེ་དེ་སྔ་ཕྱི་ལོ་1989་ལོ་ནས་བཟུང་ཡོད་མུས་ཡིན་པ་དང་། རྒྱ་ནག་གིས་ཐའེ་ཝན་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པས། སྔ་ཙམ་མ་གཏོགས་རྒྱ་ནག་སྐམ་ས་ཆེན་པོ་དང་ཟླ་སྒྲིལ་གཏོང་རྒྱུ་ཡིན་ལ། རྒྱལ་སྤྱིའི་ཐོག་ནས་ཐའེ་ཝན་རང་བཙན་ལོགས་སུ་ངོས་འཛིན་བྱས་ནས་འབྲེལ་བ་བཞག་ན་འགྲིག་གི་མེད་ཅེས་ཡང་སྐྱོན་བརྗོད་ཡང་སེ་བྱེད་ཀྱི་ཡོད་པ་རེད། དེ་ལས་ལྡོག་སྟེ་ཐའེ་ཝན་གྱི་ངོས་ནས་དམངས་གཙོ་གི་ལམ་ལུགས་དེའི་ཐོག་ནས་སྲིད་གཞུང་འཛིན་ཏེ་ཐའེ་ཝན་ལོགས་སུ་ཡིན་ཞེས་བཤད་ཀྱི་ཡོད་པ་རེད། ཨ་མི་རི་ཀས་གཙོས་རྒྱལ་ཁབ་མང་པོ་ཞིག་གིས་ཐའེ་ཝན་དངོས་སུ་རང་བཙན་ལོགས་སུ་ཡིན་པར་ངོས་འཛིན་བྱེད་ཀྱི་མེད་ཀྱང་། རྒྱལ་ཁབ་ཞིག་གི་ངོ་བོ་ཐོག་ནས་འབྲེལ་བ་དང་ཨ་རིའི་དཔལ་འབྱོར་དང་དམག་དོན་གྱི་རོགས་རམ་གནང་བཞིན་ཡོད་པ་རེད། དེ་ནས་ཆིག་སྒྲིལ་གྱི་ལེ་ཚན་ནང་བོད་ཀྱི་མཐོ་རིམ་སློབ་མ་གི་ཚོགས་ཆེན་སྐབས་17པ་དེ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཚོགས་ཡོད་པ་རེད། དེའི་སྐོར་གསར་འགོད་པ་བློ་ཡག་བཀྲ་ཤིས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། སྐབས་17པའི་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐོག་གཏན་འཇགས་ཚོགས་ཆུང་ཞིག་འཛུགས་རྒྱུ་དང་། བལ་ཡུལ་གྱི་གཞིས་ཆགས་ཁག་ཏུ་འཛིན་རིམ་བརྒྱད་པ་དང་དགུ་པ་སོགས་ཐོན་རྗེས་མཐོ་སློབ་འགྲིམ་མ་ཐུབ་པའི་རིགས་ཇེ་མང་དུ་གྱུར་བཞིན་པ་ལ་འབྲེལ་ཡོད་ནས་དཔྱད་ཞིབ་དགོས་རྒྱུ། ཚོགས་སྡེ་གཞན་ཁག་ནས་དཔལ་འབྱོར་བསྡུ་སྐབས་ཚོགས་པའི་གི་མཚོན་རྟགས་བེད་སྤྱོད་བྱས་ནས་ཞལ་འདེབས་བསྡུ་དགོས་པ་སོགས་གྲོས་ཆོད་གསུམ་ཞིག་གཏན་འབེབས་བྱུང་ཡོད་འདུག་ཕྱི་ལོ་2025ཟླ་དང་པོའི་ཚེས་པ་27ནས་ཚེས་པ་31བར་ཉིན་ལྔའི་རིང་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17པ་དེ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཚུགས་ཡོད་པ་དང་། མཐོ་སློབ་ཁག་མི་འདྲ་བ་20ལྷག་ནས་ཚོགས་བཅར་བ་80ལྷག་མཉམ་ཞུགས་གནང་ཡོད་འདུག་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཡང་ཚོགས་པ་གཅིག་མ་ཡིན་པར་ཞིབ་འཇུག་ཚོགས་ཆུང་དང་གོ་སྒྲིག་ཚོགས་ཆུང་། སྤྱི་ཁྱབ་འབྲེལ་མཐུད་པ་ཞེས་ཚོགས་པ་གསུམ་ཡོད་པ་རེད། ཁོང་ཚོ་གསུམ་པོའི་ལས་འགན་མི་འདྲ་ལ་བདམས་སྟངས་ཀྱང་གཅིག་མཚུངས་མིན། སྤྱི་ཁྱབ་འབྲེལ་མཐུད་པ་ནི་སྐབས་དེའི་ཚོགས་བཅར་བའི་མང་མོས་འོས་བསྡུའི་ཐོག་ནས་འོས་འདེམས་བྱེད་ཀྱི་ཡོད་པ་དང་། གོ་སྒྲིག་ཚོགས་ཆུང་ནི་ས་གནས་གང་དུ་མ་འོངས་པ་ཚོགས་གཏན་འཁེལ་བའི་ས་གནས་དེ་རང་ནས་འོས་འདེམས་བྱེད་ཀྱི་ཡོད། དེ་བཞིན་ཞིབ་འཇུག་ཚོགས་ཆུང་ནི་སྐབས་སྔོན་མའི་གི་ཞིབ་འཇུག་ཚོགས་ཆུང་ནས་ཚོགས་མི་གཉིས་འདེམས་དགོས་པ་དང་། སྐབས་དེའི་ཚོགས་བཅར་བའི་ནང་ནས་མང་མོས་འོས་བསྡུའི་ཐོག་ནས་ཚོགས་མི་གཉིས་འདེམས་ཀྱི་ཡོད། དེ་བཞིན་སྐབས་སྔོན་མའི་སྤྱི་ཁྱབ་འབྲེལ་མཐུད་པ་ཡང་ཞིབ་འཇུག་ཚོགས་ཆུང་ནང་དུ་བསྡད་ཀྱི་ཡོད་པ་རེད། འདི་ག་གསར་འགོད་པའི་ཚོགས་ཆེན་འདི་དང་འབྲེལ་བའི་ཐོག་ལ་སྤྱི་ཁྱབ་འབྲེལ་མཐུད་པ་དང་གོ་སྒྲིག་ཚོགས་གཙོ་དང་ཚོགས་གཞོན། ཞིབ་འཇུག་དྲུང་ཆེ་བཅས་ལ་བཅར་འདྲི་ཞུས་པའི་ལེ་ཚན་ཞིག་གསན་རོགས་གནང་། མཐོ་རིམ་སློབ་མའི་ཚོགས་ཆེན་སྤྱི་ཡོངས་ཀྱི་ངོ་སྤྲོད་ཀྱི་ཐོག་ལ་སྤྱི་ཁྱབ་འབྲེལ་མཐུད་པ་ཚེ་དཔག་རྡོ་རྗེ་ལགས་ཀྱིས་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་དེ་ཐོག་མར་2006ལོར་དབུ་འཛུགས་གནང་པ་དང་། སྐབས་དང་པོའི་ཚོགས་གཙོ་ནི་ཨ་རིར་གནས་བཞུགས་ཚེ་དབང་རིག་འཛིན་ལགས་དང་། སྤྱི་ཁྱབ་འབྲེལ་མཐུད་པ་ད་ལྟའི་སྤྱི་འཐུས་ཚེ་བརྟན་རྡོ་རྗེ་ལགས་ཡིན་པ་དང་། བོད་ཀྱི་མཐོ་རིམ་སློབ་མའི་གི་ཚོགས་ཆེན་དེ་ཞིབ་འཇུག་ཚོགས་ཆུང་དང་གོ་སྒྲིག་ཚོགས་ཆུང་། སྤྱི་ཁྱབ་འབྲེལ་མཐུད་པ་ཞེས་ཚོགས་པ་གསུམ་ལས་གྲུབ་པ་ཞིག་ཡིན་པ། ཚོགས་ཆེན་དེ་སྐྱ་སེར་དང་ཆོས་བརྒྱུད་དབྱེར་མེད་ཐོག་ནས་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་སྦྱངས་ཤིང་། སློབ་མ་ནང་ཕན་ཚུན་བསམ་བློ་དང་ཤེས་ཡོན་བརྗེ་རེས་བྱེད་སའི་ཤེས་ཡོན་གྱི་སྡིངས་ཆ་ཞིག་ཆགས་ཡོད་པ་མ་ཟད། ད་བར་སྐབས་16ཚོགས་ཟིན་པ་དང་། སྐབས་17པ་དེ་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཚོགས་ཡོད་པ། ཚོགས་ཡུལ་ནི་བོད་ཀྱི་མཐོ་རིམ་སློབ་མ་གནས་སྡོད་བྱེད་སའི་མཐོ་སློབ་ཁག་དང་དགོན་སྡེ་ཁག་ཆགས་ཡོད་ལ། ཚོགས་ཆེན་གྱི་འགྲོ་གྲོན་ཡང་སྐབས་སོ་སོའི་གོ་སྒྲིག་ཚོགས་ཆུང་ནས་ཞལ་འདེབས་སློང་ནས་ཚོགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐོར་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། ཚོགས་ཆེན་འདི་ཐོག་མར་ཕྱི་ལོ་2006ལོ་ལ་ཡ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་གསར་འཛུགས་གནང་བ་ཞབས་ཕྱི་ཐུགས་སྲས་རེད་ཤག། སྐབས་དང་པོའི་ཚོགས་གཙོ་དེ་ད་ལྟའི་ཆ་ལ་ཡ་ཨ་རིར་གནས་བཞུགས་སྐུ་ཞབས་ཚེ་དབང་རིག་འཛིན་ལགས་དང་། སྤྱི་ཁྱབ་འབྲེལ་མཐུད་པ་དེ་ད་ལྟའི་ཆ་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་ཞབས་ཕྱི་ཞུ་བཞིན་པ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཆགས་བསྡད་ཡོད་འདུག། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་གྱི་གྲུབ་ཆ་ཆ་མཚོན་པ་ཡིན་ན། སྤྱི་ཁྱབ་འབྲེལ་མཐུད་པ། ཞིབ་འཇུག་ཚོགས་ཆུང་། གོ་སྒྲིག་ཚོགས་ཆུང་ཞེས་བཅས་ཚོགས་པ་གསུམ་གྱིས་ཡར་གྲུབ་བསྡད་པ་ཅིག་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་རྒྱ་གར་གྱི་ས་གནས་ག་ས་ག་ལ་ཡ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཁྱོན་ཐེངས་16ཚོགས་ཟིན་པ་བྱས། ཨ་ནི་ད་ལན་གནས་མཆོག་ཝཱ་ར་ཎ་སི་ལ་ཡ་ཚོགས་བཞིན་པ་དེ་སྐབས་17པ་དེ་ཆགས་བསྡད་ཀྱི་ཡོད། རྩ་བའི་མཐོ་རིམ་སློབ་མའི་ཚོགས་ཆེན་དེ་སྐྱ་སེར་དབྱེར་མེད་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཆོས་བརྒྱུད་རིས་མེད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་རིག་གནས་བར་ལ་ཡ་གོ་བསྡུར་སྦྱང་བཤད་བྱས་ཡ་རེད། ད་ནང་བཞིན་སློབ་མ་ཕན་ཚུན་བསམ་བློ་བརྗེ་རེས་རེད། ཤེས་ཡོན་བརྗེ་ལེན་རེད། དེ་འདྲས་ཀྱི་ཤེས་ཡོན་རྐྱང་པའི་ཨ་ནི་སྡིངས་ཆ་ཅིག་ཆགས་བསྡད་ཀྱི་ཡོད། ད་ལྟའི་ཆ་ལ་ཡ་ད་གཙོ་བོའི་ས་གནས་ཀྱི་ཆ་ནས་ཡིན་པ་ཡིན་ན་ཡང་རྒྱ་གར་གྱི་མཐོ་སློབ་བོད་པའི་ཕྲུ་གུ་སློབ་སྦྱོང་བྱེད་ས་ཡོད་པའི་མཐོ་སློབ་ཁག་རེད། ད་ནང་བཞིན་བོད་པ་རང་གི་ཡང་འཛིན་སྐྱོང་འོག་ལ་ཡོད་པའི་མཐོ་སློབ་ཁག་དཔེར་ན་ས་རཱ་དང་ཝཱ་ར་ཎ་སི། ཏཱ་ལའི་བླ་མའི་མཐོ་སློབ། དེ་རྗེས་དེ་གིས་མཚོན་པའི་ས་གནས་འདྲ་མིན་ཁག་དང་། ཕྱི་ལོ་2018ནས་བྱས་ནས་ཚོགས་འདུ་དེ་ཐོག་མར་བོད་ཀྱི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་གོ་སྒྲིག་འོག་ནས་དགོན་སྡེ་ཁག་ལ་ཡང་ཐོག་མར་ཚོགས་ཡག་གི་འགོ་འཛུགས་བྱས། དེ་རྗེས་རིམ་པས་སེར་བྱེས་མཁས་སྙན་གྲྭ་ཚང་དང་རྡོར་ལམ་གྱི་སྨན་རི་དགོན་དུ་བྱས་རྗེས་ད་གདན་ས་ཁག་ལ་ཡང་རིམ་པས་གོ་སྒྲིག་གནང་རྗེས་ཚོགས་ཡག་གི་ལམ་སྲོལ་དེ་འདྲ་བྱུང་ཤག། རྩ་བའི་མཐོ་སློབ་མའི་ཚོགས་ཆེན་འདི་ལ་ཡང་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་གཏན་འཇགས་ཀྱི་ཚོགས་པ་དང་དེ་འདྲའི་གང་ཡང་མེད་པ་ཡིན་དུས་ཙམ་པ་ལ་ཡང་ཚོགས་ཆེན་གྱི་ད་ཅིག་འགྲོ་གྲོན་ཡོངས་རྫོགས་ཚོགས་ཆེན་སོ་སོའི་གོ་སྒྲིག་ཚོགས་ཆུང་རང་གི་སློབ་མ་སོ་སོའི་ངོས་ནས་ཡར་མར་ཞལ་འདེབས་སྤྲོད་ཡ་དང་དེ་འདྲའི་ཐོག་ནས་ད་ལྟ་བར་དུ་ཚོགས་བསྡད་པ་ཅིག་དབང་དུ་ཆགས་བསྡད་ཀྱི་འདུག་ལ། བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་སྐབས་17པའི་གི་ཚོགས་བཅར་བའི་གྲངས་ཚད་དང་། བརྗོད་གཞི། སྐུ་མགྲོན་གདན་འདྲེན་ཞུ་ཕྱོགས་དང་འབྲེལ་བའི་ཐོག་ལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ལྷུན་གྲུབ་ལགས་དང་ཚོགས་གཞོན་སྒྲོལ་མ་གཉིས་ཀྱིས་སློབ་མ་མང་པོ་ཞིག་ཡིག་ཚད་འཁེལ་ནས་མཉམ་ཞུགས་བྱེད་ཐུབ་མེད་ཀྱང་། མཐོ་སློབ་ཁག་20ལྷག་ནས་སློབ་གཉེར་བ་གྲངས་80ལྷག་ཙམ་མཉམ་ཞུགས་གནང་ཡོད་པ་དང་། དམིགས་བསལ་དེ་གའི་མཐོ་སློབ་ཀྱི་སྒྱུ་རྩལ་སྡེ་ཚན་གྱི་སློབ་མ་མཉམ་ཞུགས་གནང་ནས་བོད་ཀྱི་སྒྱུ་རྩལ་རིག་གནས་ངོ་སྤྲོད་གནང་ཡོད་པ། བརྗོད་གཞི་ཀྱང་བོད་ཀྱི་ལོ་རྒྱུས་དང་བརྡ་སྤྲོད། ནང་ཆོས། ཁྲིམས་ལུགས་དང་སློབ་གཉེར་བའི་འགན་ཁུར་སོགས་དང་འབྲེལ་བའི་སྤྱི་ཡོངས་ནས་གོ་བརྡ་འཕྲོད་པ་ཞིག་བཞག་ཡོད་པ། སྐུ་མགྲོན་གཙོ་བོ་ནི་འབྲེལ་ལམ་བཟང་པོ་ཡོང་ཆེད་བན་དྷ་ར་ཧིན་རྡུ་གཙུག་ལག་སློབ་གཉེར་ཁང་གི་རི་དྭགས་མཆོག་དང་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས། ར་རྡོ་བློ་བཟང་བསྟན་འཛིན་ལགས་སོགས་གདན་འདྲེན་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་ཡི་གི་ང་ཚོ་གི་ཚོགས་འདུ་འདི་ལ་ཡ་ད་མཐོ་སློབ་ཁག་མི་འདྲ་བ་ནི་20ཡས་མས་ཤིག་ནས་ཚོགས་བཅར་བ་80ཡས་མས་ཤིག་བསྡུ་སྐོང་བྱས་ནས་ང་ཚོ་གི་ད་རེས་ཀྱི་ཚོགས་འདུ་འདི་ཏོག་ཙམ་ཆགས་ཡོང་གི་འདུག། ད་ད་ལྟ་ང་ཚོ་གི་བརྗོད་བྱ་འདྲ་བོ་བཞག་སྟངས་འདྲ་བོ་ཆ་བཞག་པ་ཡིན་ན་ར། སྤྱིར་ལོ་རྒྱུས་དང་འབྲེལ་བ་ཡོད་པ། ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ། བརྡ་སྤྲོད་དང་འབྲེལ་བ་ཡོད་རྒྱུ། ད་ནང་བཞིན་གྱི་ཅིག་ནང་ཆོས་དང་འབྲེལ་བ་ཡོད་རྒྱུ། ཨ་ནི་དམིགས་བསལ་ང་ཚོས་ད་ཅིག་ཁྲིམས་ཐོག་ལ་ཡིན་ནའི་རེད། ཨ་ནི་ང་ཚོས་ཀྱི་ཅིག་སློབ་མ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་འདི་གི་ཞིག་ད་འགན་ཁུར་ག་རེ་ཡིན་མིན་ཨ་འདྲ་དང་འབྲེལ་བའི་ཐོག་ནས་ང་ཚོས་ཀྱི་བརྗོད་གཞི་ཅིག་སྤྱི་ཡོངས་ལ་དང་ང་ཚོས་ཀྱི་ཅིག་གོ་བརྡ་འཕྲོད་ཡ་དང་སྤྱི་ཡོངས་ནས་ཅིག་ལེན་ཡ་ཡོད་རྒྱུ་ཨ་འདྲ་ཞིག་ང་ཚོས་ཀྱི་འདུག་བྱས་ནས་ད་ལོ་བརྗོད་བྱ་འདུག་བཞག་ཡོད་ལབ་ཞུ་ཡིན་ར། དབུ་འབྱེད་མཛད་སྒོ་ཉིན་མོ་དེ་ལ་ང་ཚོས་སྐུ་མགྲོན་གཙོ་བོ་བཞག་སྟངས་འདྲ་བོ་བཞག་པ་ཡིན་ན། ད་ང་ཚོའི་ཉེ་འདབས་དུ་ཡོད་པ་བ་ན་ར་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་དེ་རྒྱ་གར་ནང་ལོགས་ལ་ད་གཙུག་ལག་ཁང་ཆེ་ཤོས་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་དེ་ནས་ཨ་ནི་ཁོ་རང་ཚོ་ཞིག་རི་དྭགས་ཀྱི་ང་ཚོའི་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་དགོས་རྒྱུ་མཚན་ང་ཚོའི་དམིགས་ཡུལ་ག་རེ་ལབ་ན། དེ་དང་ཨ་ནི་ང་ཚོའི་ཕར་ཚུར་འབྲེལ་ལམ་ཡག་པོ་ཡོང་ཡ་ཆེད་སྐད་བཏང་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་རང་ཅག་ཨ་ནི་མཐོ་སློབ་མཁས་དབང་ལོ་རྒྱུས་སྨྲ་བའི་རྒན་བྱམས་པ་བསམ་གཏན་མཆོག་དང་། ད་ག་ནང་བཞིན་གྱི་གསོ་རིག་མཁས་དབང་ཨ་ནི་རྡོ་བློ་བཟང་བསྟན་འཛིན་མཆོག་འདུག་བྱས་ནས་ང་ཚོའི་མཁས་དབང་མང་པོ་ཅིག་འདུག་སེ་སྐད་བཏང་ནས་གདན་དྲངས་བྱས། ཨ་ནི་ཁོང་རྣམ་པ་གིས་ང་ཚོའི་གཞོན་སྐྱེས་དེ་ཚོ་ལ་གཏམ་བཤད་དང་འབྲེལ་བའི་ཐོག་ནས་འདུག་སེ་ལམ་སྟོན་རབ་དང་རིམ་པ་མང་པོ་ཞིག་གནང་གི་ཡོད་རེད། ཚོགས་ཆེན་སྐབས་17པའི་གྲོས་གཞི་གྲོས་ཆོད་དང་འབྲེལ་བའི་ཐོག་ལ་ཞིབ་འཇུག་ཚོགས་ཆུང་གི་དྲུང་ཆེ་ཁྲི་སྐལ་བཟང་ལགས་ཀྱིས། སྤྱིར་བཏང་གྲོས་གཞི་གྲོས་ཆོད་མང་པོ་བྱུང་ཡོད་ཀྱང་། ཐག་གཅོད་བྱུང་བ་ནི་གཏན་འཇགས་ཚོགས་ཆུང་ཞིག་འཛུགས་དགོས་པ་དང་། བོད་ཡུལ་གྱི་གཞིས་ཆགས་ཁག་ཏུ་འཛིན་རིམ་བརྒྱད་པ་དང་དགུ་པ་ཐོན་རྗེས་མཐོ་སློབ་ཏུ་འགྲོ་མ་ཐུབ་པའི་སློབ་མ་ཇེ་མང་དུ་འགྲོ་བཞིན་པ་ལ་འབྲེལ་ཡོད་ནས་ཞིབ་འཇུག་དགོས་རྒྱུ། ཚོགས་སྡེ་གཞན་དུ་དཔལ་འབྱོར་བསྡུ་སྐབས་ཚོགས་པ་དེའི་མཚོན་རྟགས་བེད་སྤྱོད་གནང་ནས་ཞལ་འདེབས་གཏོང་དགོས་པ་སོགས་གཏན་འབེབས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་སྔར་དང་མ་འདྲ་བའི་ཡང་འགྱུར་བ་ཆེན་པོ་ཞིག་ག་རེ་ཐེབས་ཡོད་རེད་ཟེར་ན། ཨ་ནི་ད་ད་ལན་གྱི་ཨ་ནི་སྤྱི་ཁྱབ་འབྲེལ་མཐུད་པ་དང་ཨ་ནི་ཞིབ་འཇུག་ཚོགས་ཆུང་དང་ཨ་ནི་ད་ནང་བཞིན་གྱི་གོ་སྒྲིག་ཚོགས་ཆུང་དང་ཨ་ནི་ཚོགས་ཞུགས་པ་ཡོངས་རྫོགས་ཀྱི་ངོས་ནས་ཨ་ནི་བསམ་ཚུལ་ཟེར་ན་མི་འདུག་རེ་བ་འདྲ་བོ་དེ་ཨ་ནི་ང་ཚོ་གི་གཏན་འཇགས་ཚོགས་ཆུང་ཟེར་བ་དེ་ཨ་ནི་བཙུགས་ཡ་གི་ང་ཚོ་དེའི་ཐོག་ལ་གྲོས་ཆོད་འདྲ་བོ་བྱུང་རེད། ཨ་ནི་ང་ཚོ་གི་གྲོས་ཆོད་གཉིས་པ་དེ་ག་རེ་བྱུང་གི་འདུག་ཟེར་ན། ཨ་ནི་ད་བལ་ཡུལ་གྱི་གཞིས་ཆགས་ཁག་ནང་ལོགས་ནས་བོད་པའི་ཕྲུ་གུ་ཨ་ནི་འཛིན་རིམ་བརྒྱད་པ་དང་དགུ་པ་ཐོན་ཚར་བའི་རྗེས་ལ་ཨ་ནི་མཐོ་སློབ་ཏུ་འགྲོ་མ་ཐུབ་པའི་རིགས་དང་ལས་ཀ་མ་རག་པའི་ཨ་ནི་དེ་འདྲའི་གི་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་འདུག། ཨ་ནི་དེ་གའི་དེ་ལ་ང་ཚོ་མཐོ་རིམ་སློབ་མའི་ཚོགས་ཆེན་ངོས་ནས་ཨ་ནི་ཅིག་ཨ་ནི་གཞུང་ལ་སྙན་ཞུ་ཅིག་ཕུལ་དགོས་ཀྱི་ཡོད་ན། ཨ་ནི་ཤེས་རིག་ལས་ཁུངས་དང་ཨ་ནི་ཅིག་ནང་སྲིད་དེ་གའི་དེ་ལ་ཨ་ནི་སྙན་ཞུ་ཅིག་ཕུལ་ དུས་ནས་ཨ་ནི་བལ་ཡུལ་ནང་ལོགས་ཀྱི་བོད་པའི་ཕྲུ་གུ་ཨ་ནི་འཛིན་རིམ་བརྒྱད་པ་དགུ་པ་ཐོན་ཚར་མཁན་དེ་ཚོ་ལ་ཨ་ནི་ལས་ཀ་རག་གི་མི་འདུག་ལས་ཀ་དེ་རག་ཡག་གི་ཐོག་ལ་ཨ་ནི་ཁྱེད་ཚོའི་ངོས་ནས་ཨ་ནི་ཞིབ་འཇུག་ནན་པོ་ཞིག་བྱས་ནས་མ་རག་པའི་གནད་འགག་འདྲ་བོ་དང་རྒྱུ་མཚན་ག་རེ་ག་བ་ག་བ་ལ་ཐུག་ཤག་ཨ་ནི་དེ་ཚོ་སྐོར་ལ་ཞིབ་འཇུག་ཡག་པོ་ཞིག་བྱས་ནས་ཁོང་ཚོ་ལ་ཡང་ཅིག་མ་འོངས་པ་ལ་ལས་ཀ་རག་ཡག་ཨ་ནི་དྲི་ཤོག་གསུམ་པ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ང་ཚོས་ད་ཚོགས་པ་གཞན་པ་དེ་བ་ལ་ཨ་ནི་དངུལ་འདྲ་བོ་དང་ཞལ་འདེབས་འདྲ་བོ་བསྡུ་ག་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ང་རང་ཚོ་རང་ལ་ཚོགས་པ་ལ་ཨ་ནི་མཚོན་རྟགས་ཅིག་ཡོད་རེད་བ། ཚོགས་པ་དེ་གི་ཨ་ནི་ངོ་བོ་མཚོན་བྱེད་ཀྱི་མཚོན་རྟགས་ཅིག་ཡོད་རེད། མཚོན་རྟགས་དེ་ཡིན་གཅིག་མིན་གཅིག་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་དེ་ཚོ་ཚང་མ་ཨ་ནི་མི་ལ་གསལ་བོ་ཅིག་ཧ་གོ་བའི་ཐོག་ནས་ཨ་ནི་ཞལ་འདེབས་བསྡུ་ག་འགྲོ་ཐུབ་ན་ཡག་པོ། བརྗེ་ལེན་བྱེད་སའི་ཤེས་ཡོན་གྱི་སྡིངས་ཆ་ཞིག་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། དེ་ཚོ་ཡང་དེ་རིང་གི་ཆེད་སྒྲིག་གི་ལེ་ཚན་གཞན་ཞིག་གི་ནང་། བོད་ཀྱི་ལོ་གསར་དེའང་བོད་ཀྱི་ལོ་ཐོ་གཞིར་བཟུང་གིས་བཅོས་བསྒྱུར་བཅས་གཏོང་ཐུབ་ན་བོད་སྤྱི་ལ་ཁེ་ཕན་ཧ་ཅང་ཆེན་པོ་ཡོད་པའི་སྐོར། ཝ་ཎ་བོད་ཀྱི་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ཞིབ་འཇུག་ཐོག་ནས་གསུངས་པ་དེ་བློ་བཟང་ལགས་ཀྱིས་ཚུར་ལེན་མཛད་པ་དེ་གསན་རོགས་གནང་། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་ནང་། ད་ལྟ་བོད་ནང་ལ་བོད་ཀྱི་གི་ས་ཁུལ་ཁག་ནང་ལ་ལོ་གསར་གཏོང་སྟངས་ལ་སོ་སོ་མི་འདྲ་བ་ཡོད་པར་བརྟེན། བོད་ཀྱི་གི་ལོ་གསར་དེ་ཡང་བོད་ཀྱི་གི་ལོ་ཐོ་གཞིར་བཟུང་གིས་བཅོས་བསྒྱུར་ཞིག་གཏོང་ཐུབ་ན། བོད་སྤྱི་པ་ལ་དགེ་མཚན་ཧ་ཅང་ཆེན་པོ་ཡོད་པ་སྐོར། བོད་མི་མང་སྤྱི་ཟུར་དང་ཝ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་མཁས་དབང་བེ་རི་འཇིགས་མེད་དབང་རྒྱལ་མཆོག་གིས་རྗེས་འཇུག་དང་ལོ་རྒྱུས་གཞི་ལ་བཞག་པའི་གི་ཐོག་ནས་གསུངས་པ་དེ་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་བོད་ས་ཡོངས་ལ་ལོ་གསར་བཅོས་བསྒྱུར་ཞིག་གཏོང་ཐུབ་པ་ཡིན་ན། དེ་གི་བོད་སྤྱི་པ་ལ་དགེ་མཚན་ཆེན་པོ་ཡོད་པ་མ་གཏོགས་གནོད་པ་གང་ཡང་ཡོད་མ་རེད་ཅེས་མཁས་དབང་བེ་རི་འཇིགས་མེད་མཆོག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དེ་ནས་དེ་རིང་བོད་ཀྱི་ལོ་གསར་གྱི་སྐོར་ལ་ཚིག་ཁ་ཤས་ཅིག་མ་ཞུ་ཐབས་མེད་བྱུང་། དེ་རིང་རྣམ་པ་ཚོ་ལ་ཞུ་ཡག་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་བོད་པའི་ལོ་གསར་དེ་དཔེ་མདོ་དབུས་སྐོར་གསུམ་གྱི་སྤྱོད་འཇུག་གི་རང་བཞིན་ལྡན་པའི་ཐོག་ནས་ལོ་གསར་དེ་དགའ་དགའ་སྤྲོ་སྤྲོ་བྱས་ནས་གཏོང་ནས་དགའ་ས་རེད་ཟེར་ཡ་དེ། ཨ་ནི་སྙིང་ཐག་པ་ནས་འབོད་སྐུལ་ཡིན་ལ་རེ་བ་ཞུ་བ་ཡིན། དེ་ནས་མདོ་དབུས་སྐོར་གསུམ་གྱི་ལོ་གསར་དེ་བཅོས་བསྒྱུར་བྱས་ནས་བཏང་བཞག་ན་དེ་ལ་དགེ་མཚན་ཆེ་བ་ཡོད་རེད་མ་གཏོགས་ཉེས་པ་ཆེ་བ་གང་ཡང་ཡོད་མ་རེད། རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་བཤད་ན་དེ་ལ་ཉེས་པ་ག་གེ་ཅིག་བཙུགས་གི་མ་རེད་ལ། ཨ་ནི་མི་རིགས་ཀྱི་ཁེ་ཕན་གྱི་ཐོག་ནས་བཤད་ན་དེ་ལ་དགེ་མཚན་མ་གཏོགས་ཉེས་པ་གང་ཡང་ཡོད་མ་རེད། དེ་ལ་ཡ་རབས་བཟོ་བཤད་དང་ལྡན་གྱི་རེད། ཁྲིམས་ལུགས་དང་འགལ་གྱི་མ་རེད། མི་ཆོས་རིག་པ་དང་བཤད་པ་ཡིན་ན་དེ་བས་དེ་ཉིད་ལྡན་པ་ཡོད་རེད་བསམ་པ་ཚོར་གྱི་ཡོད་ལ། དོན་དག་མདོར་བསྡུས་ཞུ་ཡ་དེ་ཡིན། དེའི་ཆེད་དུ་ཨ་ནི་འོག་ནས་མར་ལ་དོན་ཚན་གལ་ཆེ་ཞུ་ཡོང་གི། ཡང་ཁོང་གིས་མུ་མཐུད་ནས་གི་གསུངས་ན། རྒྱལ་ཁབ་མི་འདྲ་བ་དང་ལུང་པ་མི་འདྲ་བ་སོགས་ཀྱི་གི་ལོ་འགོ་བརྩི་སྟངས་མི་འདྲ་བ་ཡོད་པ་རེད། དེ་བདེན་པ་རེད། ཡོད་ཆོག་པ་ཞིག་རེད། དེ་དང་མཉམ་དུ་བོད་པའི་གི་ལོ་གསར་དེ་ཡང་ལོ་ཐོ་གཞིར་བཟུང་གིས་ལོ་གསར་ཞིག་གཏོང་ཐུབ་པ་ཡིན་ན། བོད་སྤྱི་པ་ལ་དགེ་མཚན་ཆེན་པོ་ཡོད་པ་སྐོར་ཝ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་མཁས་དབང་བེ་རི་འཇིགས་མེད་མཆོག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཨ་ནི་བྱས་ཙང་ང་ཚོའི་ལོ་འགོ་བརྩི་སྟངས་མ་འདྲ་བ་དང་། ཟླ་འགོ་བརྩི་སྟངས་མ་འདྲ་བ་ལ་བརྟེན་ནས། ཨ་ནི་ལུང་པ་སོ་སོ་ཡིན་ན་འདྲ། མི་རིགས་སོ་སོ་ཡིན་ན་འདྲ། སྐད་ཡིག་སོ་སོ་ཡིན་ན་འདྲ། འཛམ་གླིང་ཤར་ནུབ་གང་ས་ལ་ལོ་གསར་གཏོང་སྟངས་ཀྱི་རྣམ་པ་མ་འདྲ་བ་མང་པོ་ཅིག་ཡོད་བསྡད་པ་དེ་བཤད་དགོས་ཡ་ཡོད་ལ་མ་རེད། དེ་མི་གང་གས་ཀྱིས་ཤེས་ཀྱི་རེད། ཨ་ནི་བྱས་ཙང་ང་ཚོའི་ཨ་ནི་ལོ་འགོ་ཟླ་འགོ་བརྩི་སྟངས་ཁ་ཁ་ཡིན་པའི་གི་ཐོག་ནས། ཨ་ནི་ཁ་ཤས་ཀྱིས་རྩོམ་ཡིག་བྲིས་ནས་འགྲེལ་བཤད་གནང་མཁན་དེ་འདྲས་འདུག་ཁ་རྩང་ཉེ་ཆར་དྲན་རྒྱུ་དེ་འདྲས་རེད། གཉིས་པ་དེ་སྐད་ཆ་བཤད་ནས་འགྲེལ་བརྗོད་གནང་མཁན་དེ་འདྲས་འདུག་དེ་ཚོ་གི་འགྲེལ་བརྗོད་དེ་ཚོ་ལ་མ་རེད་ཟེར་ཏེ་ཞུ་བ་གང་ཡང་མེད། རྒྱུ་མཚན་ག་རེ་རེད་ཟེར་ན། ལོ་འགོ་ཟླ་འགོ་བརྩི་སྟངས་དེ་ལ་མ་འདྲ་བ་ཡོད་རེད་ལ། མ་འདྲ་བ་ཡོད་པ་དེ་ཚོ་ཁུར་ད་ལུས་ད་རེད། དེ་ག་རང་རེད། དེ་འདྲའི་རྒྱུ་མཚན་དུ་བྱས་བྱས་ན། དཔེར་ན་སོག་པོའི་གི་ཨ་ནི་འདི་རྒྱ་གི་ལོ་གསར་ཟེར་ནས་ཕར་བཅད་བཞག་ཡག་གི་དེ་འདྲའི་གནད་དོན་ཅིག་མ་རེད། ཨ་ནི་སོག་པོའི་ལོ་གསར་ཡིན་ནི་རེད། རི་པིན་གྱི་ལོ་གསར་ཡིན་ནི་རེད། ཁྲ་ཤན་གྱི་ལོ་གསར་ཡིན་ནི་རེད། ཨ་ནི་རྒྱ་ནག་གི་ལོ་གསར་ཡིན་ནི་རེད། འདི་ཚོ་གང་ག་ད་ཟླ་འགོ་བརྩི་སྟངས་འདྲ་པོ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་བོད་པའི་གི་ཨ་ནི་ས་གནས་ཁག་ཅིག་གི་བརྩི་སྲོལ་དེ་གཅིག་པ་ཆགས་བསྡད་ཀྱི་ཡོད་ལ་རེད། དེ་འདྲ་ཡིན་ཙང་ནི་འདི་རྒྱ་ནག་ལོ་གསར་གྱི་སྐད་ཆ་ཅིག་མ་རེད། རྩིས་འགོ་གང་ཡོང་རེད་བ་ཅིག་གཞི་བཟུང་བྱས་ནས་ཨ་ནི་རྩིས་པའི་ལུགས་སྲོལ་གྱི་ཨ་ནི་ལོ་གསར་དེ་རེད། དེ་བྱས་ཙང་ཁུངས་ཡས་ལོས་རེད། དེ་ཡིན་ཙང་ནི་བརྩི་སྲོལ་དེ་གཞི་བཞག་པའི་ཐོག་ནས་ལོ་གསར་དེའི་ཐོག་ལ་བཏང་བ་རེད། གཏོང་ཆོག་གི་རེད་ཟེར་ནས་དེ་འདྲས་གསུངས་བཞག་འདུག་དེ་ག་རང་རེད། བརྩི་སྲོལ་དེ་འདྲས་བྱས་ཡོད་ལ། དེ་འདྲས་ཁུངས་སྐྱེལ་ཡས་པ་དེ་ལ་བརྟེན་ནས་ཨ་ནི་ལོ་གསར་གཏོང་ཆོག་པ་ཡིན་ན་ཨ་ནི་བོད་པའི་གི་ལོ་ཐོ་དེ་ལ་ཁུངས་མེད་རེད་བས། ལུང་མེད་རེད་བས། ཁུངས་ལུང་མེད་ངེས་རེད་བས། བོད་པའི་གི་ལོ་ཐོ་དེ་ཁུངས་ཡས་ལུང་ཡས་ཡིན་ན་དེ་དང་མཉམ་དུ་བོད་པ་ཡོངས་རྫོགས་ལོ་གསར་གཏོང་བཞག་ན་ཁེ་ཕན་ཆེ་བ་ཡོད་ས་མ་རེད་བས། དགེ་མཚན་ཆེ་བ་ཡོད་ས་མ་རེད་བས། དེ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་རེད་མ་གཏོགས་ཨ་ནི་ཁ་ཕོ་རི་འདྲ་བོ་ཅིག་ཚེ། ཨ་ནི་འགན་ཁུར་མེད་པའི་གི་རྩོམ་ཡིག་བྲི་ཡ། འགན་ཁུར་མེད་པའི་སྐད་ཆ་བཤད་ཡ། འགན་ཁུར་མེད་པའི་གི་ལས་ཀ་ལས་ཡ་དེ་ཚོ་མི་རིགས་འདི་ལ་ཕན་ས་རེད་དང་གནོད་ས་རེད། དེ་ཚོ་ངེས་པར་དུ་ཐུགས་བསམ་བཞེས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་བོད་ཀྱི་གི་ལོ་འགོ་བརྩི་སྟངས་འདི་མི་འདྲ་བ་དང་འགྲེལ་བཤད་འདྲ་མིན་རྒྱག་མཁན་མང་པོ་ཞིག་ཡོད་པ་མ་ཚད། ང་ཚོ་གིས་ཧ་མ་གོ་ལེ་གི་གནས་སྟངས་མང་པོ་ཞིག་ཡོད་རེད། དོན་དངོས་རྒྱལ་པོ་སྲོང་བཙན་སྒམ་པོ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་སོགས་ཀྱི་གི་ལོ་འགོ་བརྩི་སྟངས་མི་འདྲ་བ་ཡོད་པ་དང་། རྗེས་སུ་ཇིང་གིས་སི་ཁཱན་གྱིས་དབང་བསྒྱུར་བྱས་པ་ལ་བརྟེན་ནས་གི་བོད་ཀྱི་ལོ་གསར་གཏོང་སྟངས་དེ་ཡང་མི་འདྲ་བ་ཆགས་ཡོད་པ་སྐོར་ཁོང་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། སྤྱིར་བཏང་གི་ལོ་འགོ་བརྩི་སྟངས་དང་དེ་ཚོ་འགྲེལ་བཤད་མང་པོ་ཅིག་གསུངས་ཤག་འགྲེལ་བཤད་དེ་ཚོ་ང་ཚོས་གི་ཧ་མ་གོ་བ་མིན་པ་མ་ཟད། དེ་འདྲའི་གི་སྐོར་ལ་2013་ལོ་ནས་བཤད་བྱུང་ཆོག་གི་སྐད་ཆ་གི་སྒྲ་སྒང་དེ་ཚོ་ད་ལྟ་ལ་ཁ་ས་ཁ་ལ་འགྲོ་བསྡད་གི་ཡོད་སྲིད་ད། སྤྱིར་བཏང་ང་ཚོ་བོད་པའི་གི་ལོ་འགོ་བརྩི་སྟངས་བྱས་ནས་བཤད་པ་ཡིན་ན། ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་བོད་ཟླ་10་པའི་ནང་ལ་ལོ་གསར་འགོ་འཛུགས་བྱས། ལོ་ག་རེ་ཟེར་དགོས་རེད། ལོ་འགོ་ཟེར་ཡ་དང་། ཁྲི་སྲོང་ལྡེ་བཙན་སྐབས་སུ་བོད་ཟླ་11་པའི་གི་འགོ་ནས་ཨ་ནི་རྒྱ་ཟླ་བ་ནས་འགོ་བཙུགས་ནས། བོད་ཟླ་12་ཀྱི་འགོ་བྱས་ནས་ཨ་ནི་ལོ་འགོ་བཙུགས་ཡ་དེ་འདྲས་བྱུང་ཤག་ད་ཨ་ནི་ཇིང་གིས་སི་ཁཱན་གྱི་དབང་བསྒྱུར་འོག་ལ་བོད་པ་ལྷོད་པ་ནས་བཟུང་སྟེ་ལོ་འགོ་བརྩི་སྟངས་རྣམ་པ་མ་འདྲ་བ་ཞིག་ཆགས་པ་རེད། དེ་ཚོ་གི་ནང་ལོགས་ནས་སུ་དགེ་མཚན་ཆེ་བ་དང་སུ་ཉེས་དམིགས་ཆེ་བའི་སྐད་ཆ་མ་རེད། ང་ཚོ་ཡང་ན་སྲོང་བཙན་སྒམ་པོའི་སྐབས་ཀྱི་ལོ་གསར་བརྩི་སྟངས་དེ་གཞི་བཟུང་བྱས་ན་མདོ་དབུས་ཁམས་གསུམ་གྱི་དེ་མཉམ་དུ་བཙུགས་བྱས་ནས་བོད་ཟླ་11་པའི་ནང་ལ་ལོ་གསར་གཏོང་བྱས་ན་ཁྱད་པར་ཡོད་ལ་མ་རེད། ཡང་ན་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ལོ་གསར་བརྩི་སྟངས་དེ་བྱས་ནས་བོད་ཟླ་12་པའི་གི་ནང་ལ་མདོ་སྨད་ཁམས་གསུམ་སྤྱི་དང་གཞིས་ཉག་བདུན་ཉིན་བདུན་ཉག་ལོ་གསར་མཉམ་དུ་གཏོང་བྱས་ན་ཁྱད་པར་གང་ཡོད་ལ་མ་རེད། མདོར་ན་པཎ་ཆེན་སྐུ་ཕྲེང་10་པའི་སྐབས་ལ་བོད་ནང་ལ་བོད་ས་ཡོངས་ཀྱི་གི་ལོ་གསར་མཉམ་དུ་བཏང་ཡོད་པ་རེད། དེའི་གི་ཐོག་ནས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་ཡོད་མ་རེད། ཡ་རབས་སྤྱོད་བཟང་དང་འགལ་གི་ཡོད་མ་རེད། བོད་པ་ཟེར་བ་དེ་སྐད་ཡིག་གཅིག་པ་དང་རིག་གཞུང་གཅིག་པ། མི་རིགས་གཅིག་པ་སོགས་ཀྱི་གི་གཅིག་གྱུར་ཆེན་པོ་དེ་འདྲ་ཅིག་གི་འོག་ནས་ལོ་གསར་དེ་གཅིག་གྱུར་ཞིག་གཏོང་དགོས་པ་དེ་དགེ་མཚན་ཆེན་པོ་ཡོད་པ་སྐོར་བོད་མི་མང་སྤྱི་ཟུར་དང་ཝཱ་ཎ་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་མཁས་དབང་བེ་རི་འཇིགས་མེད་མཆོག་གིས་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། ཡང་ན་ཨ་ནི་ཧོར་ཟླ་དང་པོའི་གི་ནང་ལོགས་ལ། སོག་པོ་གི་ཧོར་ཟླ་དང་པོའི་གི་ནང་ལོགས་ལ་ད་ལྟ་གཏོང་བསྡད་ཡ་ལོ་གསར་འདི་གི་ནང་ལོགས་ལ་ཨ་ནི་མདོ་དབུས་ཁམས་གསུམ་མཉམ་དུ་ལོ་གསར་གཏོང་བྱས་ན་ཁྱད་པར་ཡོད་ལ་མ་རེད། གང་ལྟར་ཡང་དེ་ཚོ་གང་ག་གི་ལོ་རྒྱུས་ཀྱི་རང་བཞིན་གྱི་ཐོག་ནས་བཤད་ན་འདྲ། སྐར་རྩིས་རིག་པའི་གི་ཐོག་ནས་བཤད་པ་རང་རང་སོ་སོ་ལ་ཁུངས་རེ་ཡོད་རེད། ཁུངས་དེ་གཞི་བཟུང་བྱས་ནས་ལོ་གསར་གཏོང་ན་ཁྱད་པར་གང་ཡོད་མ་རེད་བསམ་པ་དེ་ཚོར་གི་ཡོད་རེད། མདོར་བསྡུས་ནས་བཤད་ན། གང་ག་གི་སྐད་ཡིག་གཅིག་མི་རིགས་གཅིག་ཆོས་ལུགས་གཅིག་ས་གནས་གཅིག་ཡིན་མཁན་གྱི་མི་དེ་ཚོ་ལོ་གསར་ཏོག་ཏོག་གཅིག་པ་བྱས་ནས་བཏང་བཞག་ན་རྒྱལ་ཁབ་ཀྱི་ཁྲིམས་ལུགས་ཐོག་ནས་དེ་གཏོང་ཆོག་གི་མ་རེད་ཟེར་ཡ་གི་དགག་བྱ་བཟུང་ཡོང་གི་མ་རེད་བསམ་པ་དེ་ཚོར་གི་ཡོད་རེད། དེ་འདྲའི་ཚོར་ཡ་གི་རྒྱུ་མཚན་མེད་པ་མ་རེད། རྒྱུ་མཚན་ཡོད་རེད། དེ་སྔའི་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་10་པ་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་སྐུ་ཟིལ་པ་ཁྲོམ་མེར་བཞུགས་ཡོད་པའི་སྐབས་དེ་དུས་ལ། མདོ་དབུས་ཁམས་གསུམ་ལོ་གསར་མཉམ་དུ་བཏང་བ་རེད། དེ་དུས་སྐབས་ལ་རྒྱ་ནག་གི་ཁྲིམས་ལུགས་དང་འགལ་ཏེ་ཟེར་མཁན་སུ་གཅིག་བྱུང་ཡོད་ལ་མ་རེད། བྱས་ཙང་ང་ཚོས་ལོ་གསར་དེ་མཉམ་དུ་གཏོང་བཞག་ན་དེ་དཔེ་མ་སྲིད་ཡག་པོ་ཡོད་ས་རེད་མ་གཏོགས་ཁུངས་རེ་རེ་འཚོལ་ལུང་རེ་རེ་འཚོལ་བྱས་ནས་ཨ་ནི་ལོ་གསར་གཏོང་སྲོལ་ཁ་ཁ་བཟོ་བསྡད་ཀྱི་ནོ། ཁུངས་དང་ལུང་ཅིག་བཤད་ཀྱིན་ན། ཕ་བསད་མཁན་དེ་ཚོ་ལ་བཤད་ཅིག་བཞག་ན། བཤད་ཚར་བའི་རྗེས་དེ་ལ་ཕ་བསད་པ་དེ་བསད་པ་མ་ཟད་བསད་ཡ་དེ་ཕྱི་དྲགས་ཤག་ང་བསད་བསད་ནས་བསད་དགོས་རེད་ཤག་ས་ས་ཅིག་བཤད་ཡོང་གི། འཇིག་རྟེན་གྱི་དཔེ། མགོ་གྲི་གཅིག་ཀླད་རྒྱག་མ་ཐག་ན་གཏམ་གྲི་གཅིག་ཁ་ལ་རྫོགས་པ་མེད་ཟེར་ག་ཚད་བཤད་ཡོང་ན་རྫོགས་པ་ཅི་ཡོད་ལ་མ་རེད། ཡིན་ན་ཡང་ང་ཚོ་བ་ས་དེ། རྒྱ་ཤས་སྟོད་ལ་བབས་ན་ནས་ལ་བབས་ཀྱི་རྩམ་པ་ཟེར་བ་ནང་བཞིན་ང་ཚོ་བ་ས་དེ་མདོ་དབུས་ཁམས་གསུམ་ཆོས་ལུགས་གཅིག་པ། རིག་གནས་གཅིག་པ། སྐད་ཡིག་གཅིག་པ། ལོ་རྒྱུས་གཅིག་པ། མེས་པོ་གཅིག་པ། ས་གནས་གཅིག་པ་དེ་ལོ་གསར་གཅིག་པ་གཏོང་བཞག་པ་དེ་ལྷ་ཆོས་དང་འགལ་གི་མ་རེད། མི་ཆོས་དང་འགལ་གི་མ་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་གི་མ་རེད། ཡ་རབས་བཟང་སྤྱོད་དང་འགལ་གི་མ་རེད་ཟེར་ཡ་གི་རྡོག་རྡོག་དེ་རྣམ་པ་ཚོས་ངེས་པར་དུ་ངེས་པ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཉན་མཁན་རྣམ་པ་ཚོ། ད་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེང་དུས་ཀྱི་རྒྱ་ནག་ཟེར་བའི་གི་ལེ་ཚན་འདི་སྒོ་མཚམས་འདི་ན་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ། ཨ་རི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་གསར་འགྱུར་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་རེད། ང་ལས་རིམ་གཙོ་སྐྱོང་མཛད་མཁན་ཆོས་ཅན། རྣམ་པ་ཚོ་ང་ཚོ་ལས་རིམ་གསན་པ་བཀའ་དྲིན་ཆེ།